ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་སྔོན་མ་ངས་ཨ་ནི་དམངས་གཙོ་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡོད་པའི་དམངས་གཙོའི་རྒྱལ་ཁབ་ད་ཆེ་ཤོས་འདྲ་བོ་གཉིས་དེ་ཨ་ནི་ཨ་རི་དང་རྒྱ་གར་གཉིས་དེ་ཆགས་བསྡད་ཡོད་རེད། ཁོ་གཉིས་བར་ཁྱད་པར་ག་རེ་ཡོད་མེད་དེའི་ངོ་སྤྲོད་དེ་ཞུས་ཟིན་པ་ཡིན། དེའི་རྗེས་ལ་ཨ་ནི་ངས་ཨ་ནི་དམངས་གཙོ་ལ་ད་དབྱེ་བ་འདྲ་བོ་ཅིག་ལ་ཐད་ཀར་གྱི་དམངས་གཙོ་དང་ཐད་ཀར་མ་ཡིན་པའི་དམངས་གཙོ་ཟེར་གཉིས་ཡོད་རེད་ཅེས་ངས་ཞུས་པ་ཡིན། ཨ་ནི་ཐད་ཀར་གྱི་དམངས་གཙོ། དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་ཡང་ཨ་ནི་དམངས་གཙོའི་ལག་བསྟར་བྱེད་སྟངས་དེ་ག་དེ་ག་འདྲས་ག་འདྲས་གནང་གི་ཡོད་རེད་པས། དེའི་སྐོར་ལ་ངོ་སྤྲོད་དེ་ཞུས་ཟིན་པ་ཡིན། ད་དེ་རིང་ངས་འདི་ནས་མར་བཤད་ཡ་དེ་ཐད་ཀར་མ་ཡིན་པའི་དམངས་གཙོའི་གི་རྒྱལ་ཁབ་ཀྱི་ནང་ལ་ད་དམངས་གཙོའི་འགྲོ་སྟངས་བྱེད་ར། འོ་འདི་ག་འདྲ་ག་འདྲ་ཡིན་མིན་འོ་འདི་ངོ་སྤྲོད་ཅིག་ཞུ་ཐུབ་ན་བསམ་སོང་ར། ཨ་ནི་ད་ཐད་ཀར་མ་ཡིན་པའི་དམངས་གཙོའི་རྒྱལ་ཁབ་དེ་ལ་ཨིན་ཇིའི་ཚིག་ལ་ཡང་indirect democracies ལབ་ཀྱི་ཡོད་རེད། ཐད་ཀར་མ་ཡིན་པའི་དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་ཡང་མི་མང་གིས་ཨ་ནི་ཐད་ཀར་ཨ་ནི་རྒྱལ་ཁབ་ཀྱི་ནང་གི་ད་ཅིག་ཁྲིམས་བཟོ་ཡ་དང་ག་རེ་ཡིན་ན་དེ་ལ་མི་མང་གིས་ཐད་ཀར་ཇུས་གཏོགས་བྱེད་མཁན་ཡོད་མ་རེད། ད་མི་མང་གིས་འོས་འདེམས་བྱེད་བཞག་རྒྱུ་གི་འཐུས་མི་ཡོད་རེད་བ། ད་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ད་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཁྲིམས་བཟོས། ཨ་འདུག་བྱས་ནས་ད་འཛིན་སྐྱོང་གིས་ལག་བསྟར་བྱེད། ད་འདུག་བྱས་ནས་ད་འགྲོ་བསྡད་ཡ་གི་ད་ལུགས་སྲོལ་འདྲ་བོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ཐད་ཀར་མ་ཡིན་པའི་དམངས་གཙོའི་རྒྱལ་ཁབ། ཐད་ཀར་མ་ཡིན་པའི་དམངས་གཙོའི་གི་གཞུང་དེ་ལ་ཡ་འགྲོ་སྟངས་འདི་ལ་ད་གཉིས་ཡོད་བསྡད་པ་ཅིག་རེད། གཉིས་དེ་ག་རེ་རེད་ཞུས་པ་ཡིན་ན། Parliamentary System ཟེར་གཅིག་བྱས། དེ་ནས་Presidential System ཟེར་ལབ་གཉིས་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ད་འཛམ་བུ་གླིང་འདིའི་སྒང་ལ་ཡ་ཨ་ནི་སའི་གོ་ལ་འདིའི་སྒང་ལ་ཡ་ད་ཐད་ཀར་མ་ཡིན་པའི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་དེ་ད་ཨ་ནི་རྒྱ་གར་དང་ཨ་ནི་ཨ་རི་གཉིས་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་རྒྱ་གར་འདྲ་བོ་ཆ་བཞག་ཡིན་ན་ཨ་ནི་ཁ་སང་Parliamentary System ཟེར་གྱི་དམངས་གཙོའི་རྒྱལ་ཁབ་ཏུ་ཆགས་བསྡད་ཡོད་རེད། ཨ་ནི་ཨ་རི་ལྟ་བུ་ཆ་བཞག་ཡིན་ན་Presidential System ཟེར་དེའི་དམངས་གཙོའི་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། Parliamentary System གི་དམངས་གཙོའི་རྒྱལ་ཁབ་དང་Presidential System གི་དམངས་གཙོའི་རྒྱལ་ཁབ་གཉིས་བར་ལ་ཡ་ཁྱད་པར་འདྲ་བོ་ཅིག་ག་རེ་ཡོང་གི་ཡོད་རེད། ཁོ་གཉིས་བར་མི་འདྲ་བ་ག་རེ་ཡོད་རེད་ཞུས་པ་ཡིན་ན། ཐད་ཀར་མ་ཡིན་པའི་དམངས་གཙོའི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཡ་ཀ་བ་འདྲ་བོ་ཅིག་གསུམ་ཡོད་བསྡད་པ་རེད་ད། ཀ་བ་གསུམ་དེ་ཀ་བ་དང་པོ་དེ་ག་རེ་ཞུས་པ་ཡིན་ན། ཁྲིམས་བཟོ་ལས་དོན་ཟེར་བ། ཨིན་ཇིའི་ཚིག་ལ་ཞུས་ན་Legislative ཟེར་དེ་རེད། ད་འདི་གྲོས་ཚོགས་རེད། ད་ཁྲིམས་བཟོ་ས་དེ་རེད། ད་གྲོས་ཚོགས། ད་ང་ཚོའི་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི། དབུས་གྲོས་ཚོགས་ཀྱི་འཐུས་མི་ཟེར་ལ་ད་རྒྱ་གར་གྱི་ཚིག་ལ་ཞུས་ན་Member of Parliament ཟེར་དེ་རེད། དེའི་ནང་ལོགས་འདི་གྲོས་ཚོགས་ཀྱི་འཐུས་མི་ཚང་མ་འོས་འདེམས་བྱས་ནས་གྲོས་ཚོགས་ནང་ལ་ང་ཚོའི་གི་ད་ཚབ་འགྲོ་ས་གནས་སོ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 འི་གྲོས་ཚོགས་ཀྱི་འཐུས་མི་ང་ཚོས་འོས་འདེམས་བྱས། གྲོས་ཚོགས་ཀྱི་འཐུས་མི་དེ་ད་གྲོས་ཚོགས་ནང་འགྲོ་ནས་ས་གནས་སོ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 ་གི་ད་དཀའ་ངལ་དེ་གའི་བཤད་དགོས་ཡ་བཤད། ཨ་ནི་དེ་ལ་དཔག་པའི་ད་རྒྱལ་ཁབ་ཀྱི་ཁྲིམས་བཟོ་ཡ་ལ་སོགས་པ་བྱས་ཏེ། ད་དེ་ཁྲིམས་བཟོ་ལས་དོན་ཟེར་དེ་Legislative ཟེར་དེ་དང་པོ་དེ། ད་གཉིས་པ་དེ་ག་རེ་ཞུས་པ་ཡིན་ན། གཉིས་པ་དེ་ཨ་ནི་འཛིན་སྐྱོང་ལས་དོན་ཟེར་དེ་Executive ཟེར་དེ་ད། ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདྲ་བོ་ཆ་བཞག་ཡིན་ན་ཨ་ནི་Legislative དེ་ཨ་ནི་ད་སྤྱི་འཐུས་གྲོས་ཚོགས་དེ་ཆགས་བསྡད་ཡོད་རེད། ཨ་ནི་འཛིན་སྐྱོང་དེ་བཀའ་ཤག་ཟེར་ཆགས་བསྡད་ཡོད་རེད། བྱས་ཙང་Executive དེ་ད་ལྟ་བཀའ་ཤག་ཟེར་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་གསུམ་པ་དེ་ལ་ཡ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཞུ་བ་ཡིན་ན། གསུམ་པ་དེ་ཨ་ནི་འདི་ད་ག་རེ་ཟེར་བ་རེད། ཁྲིམས་ལུགས་དབང་འཛིན་ཟེར་ད། ཁྲིམས་ལུགས་དབང་འཛིན་དེ་ལ་དབྱིན་ཇིའི་ཐ་སྙད་ལས་ཞུ་བ་ཡིན་ན་Judiciary ཟེར་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་གསུམ་དེ་ཀ་བ་གསུམ་དེ། ད་ཀ་བ་གསུམ་དེ་ག་རེ། དང་པོ་དེ་ག་རེ་ལབ་པ་ཡིན་ན། Legislative ཟེར་དེ་ཁྲིམས་བཟོ་ལས་དོན་བྱས། གཉིས་པ་དེ་Executive ཟེར་དེ་འཛིན་སྐྱོང་ལས་དོན་བྱས། གསུམ་པ་དེ་Judiciary ཟེར་དེ་ལ་ཡ་ཁྲིམས་ལུགས་དབང་འཛིན་ཟེར། ད་འདི་གསུམ་གྱི་སྒང་ནས་ད་འགྲོ་བསྡད་པ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གོང་ལ་ཞུས་པའི་Parliamentary System དང་Presidential System ལབ་དེ་གཉིས་བར་ལ་ཡ་ཁྱད་པར་འདྲ་བོ་དེ་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། ད་རྒྱ་གར་འདྲ་བོ་ཆ་བཞག་ཡིན་ན་Parliamentary System རེད། ཨ་རི་ལྟ་བུ་ཆ་བཞག་ཡིན་ན་Presidential System ཟེར་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཁྱད་པར་ག་རེ་ཡོད་རེད་ཞུ་བ་ཡིན་ན། དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ཡིན་ན། རྒྱ་གར་གྱི་ཨ་ནི་གྲོས་ཚོགས་ཀྱི་རྒྱ་གར་གྱི་འོས་བསྡུ་ཆེན་པོ་བྱས་ཡོང་དུས་ཙམ་པ་ལ། རྒྱ་གར་གྱི་འོས་བསྡུ་བྱེད་དུས་ཙམ་པ་ལ། ཨ་ནི་རྒྱ་གར་གྱི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་Parliamentary ཟེར་གྱི་རེད། Parliament ནང་ལོགས་ལ་ཡ་Legislative ཟེར་ད་Parliament གྲོས་ཚོགས་དེ་རེད་བ། བྱས་ཙང་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་རྒྱ་གར་གྱི་ནང་ལོགས་ལ་ད་ག་ཚོད་ཡོད་ཟེར་ན་རྐུབ་བཀྱག་542ཡོད། ད་སྔོན་མ་ཡིན་ན་545ཡོད་རྐུབ་བཀྱག་གྲོས་ཚོགས་ཀྱི་འཐུས་མི་གི་རྐུབ་བཀྱག་འདི་545རེད། ད་འདི་ཉེ་ཆར་ལོ་གཅིག་གཉིས་སྔོན་ལ་42ཆགས་པ་ད་རྐུབ་བཀྱག་གསུམ་མེད་པ་བཟོས་རེད། ད་542ཡོད་བསྡད་པའི་རྐུབ་བཀྱག་འདི་ཡ་ཨ་ནི་ད་ཆབ་སྲིད་ཀྱི་ཤོག་ཁག་མང་པོ་ཡོད་དེ་རེད་བ། ཁོང་ཚོས་ཀྱི་ད་འཚང་ཁ་རྒྱག་པའི་རྐུབ་བཀྱག་དེ་ཟིན་མེད་ལ། Congress Party ཡིན་ན་འདྲ་འདུག BJP Party ཡིན་ན་འདྲ་འདུག Aam Aadmi Party ཡིན་ན་འདྲ་འདུག Janata Dal Party ཡིན་ན་འདྲ་འདུག་ད་ག་ནང་བཞིན་རྒྱ་གར་དམར་ཤོག་ཚོགས་པ་ཡོད་ད། Communist Party of India ཟེར་ཞིག་ཡོད་རེད། ད་གང་ལྟར་འདི་ཚོ་ཚང་མ་གི་ཁོང་ཚོས་ཀྱི་ད་རྐུབ་བཀྱག་འདི་ཟིན་འགྲོ་གི་ཡོད་ད། ད་ཟིན་ཡོང་དུས་ཙམ་པ་ལ་རྐུབ་བཀྱག་ནི་གལ་སྲིད་གཞུང་ཟིན་པ་ལ་རྐུབ་བཀྱག་542ཡོད་བསྡད་པའི་ནང་ནས་ཨ་ནི་272ད་རྐུབ་བཀྱག་ཐོབ་ཐུབ་པ་བྱེད་དགོས་པ་རེད་ད། དེ་ཐོབ་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་ཡོད་ཟེར་ན། གྲོས་ཚོགས་ཀྱི་ནང་རྐུབ་བཀྱག་དེ་ཐོབ་པ་རེད། གྲོས་ཚོགས་ནང་གི་རྐུབ་བཀྱག་དེ་ཆབ་སྲིད་ཀྱི་ཤོག་ཁག་སུ་ལ་ཐོབ་པ་ཡིན་ན་ཡང་ཆབ་སྲིད་ཀྱི་ཤོག་ཁག་དེའི་ནང་གི་ད་མི་གཅིག་ཨ་ནི་ཆབ་སྲིད་ཀྱི་ཤོག་ཁག་དེ་གི་ད་ག་རང་གི་ཨ་ནི་ག་རེ་ཆགས་པ་ལ་འཛིན་སྐྱོང་ཆགས་འགྲོ་གི་ཡོད་རེད། ད་གིན་གོང་ལ་ཞུས་པའི་Legislative གཅིག་པོ་མ་ཡིན་པ་Executive ད་འཛིན་སྐྱོང་ཆགས་འགྲོ་གཞུང་ཟིན་མཁན་ཆགས་འགྲོ་གི་ཡོད་རེད། བྱས་ཙང་རྒྱ་གར་གྱི་གཞུང་འདི་ཐད་ཀར་མི་མང་གིས་བསྐོ་གི་ཡོད་མ་རེད་ད། རྒྱ་གར་གྱི་གཞུང་མི་མང་གིས་འོས་བསྡུ་བྱེད་དུས་ཙམ་པ་ལ་ནཱ་རེན་དར་མོ་དི་ད་ལྟ་སྲིད་འཛིན་རེད། ཐད་ཀར་ནཱ་རེན་དར་མོ་དི་གི་མིང་ཐོག་ལ་ཡ་འོས་བླུག་གི་ཡོད་མ་རེད། བླུག་གི་ཡོད་མ་རེད། ད་རྒྱ་གར་གྱི་འོས་ག་པར་བླུག་གི་ཡོད་རེད་ཟེར་ན། རྒྱ་གར་གྱི་མི་མང་གི་འོས་འདི་གྲོས་ཚོགས་ཀྱི་རྐུབ་བཀྱག་དེ་བླུག་གི་ཡོད་རེད་ད། རྐུབ་བཀྱག་ག་ཚོད་ཡོད་རེད་ཟེར་ན་542དེ་ལ་འོས་བླུག་གི་ཡོད་རེད། ད་དེ་འོས་བླུག་ནས་དེའི་ནང་ལོགས་ལ་ཡ་ཨ་ནི་པར་ཊི་ད་ག་རེ་ཡིན་ན་ཆབ་སྲིད་ཀྱི་ཤོག་ཁག་པར་ཊི་དེ་གི་ད་རྐུབ་བཀྱག་ཐོབ་སོང་ན་ཁོང་ཚོའི་གི་ད་གཞུང་ཟིན་འགྲོ་གི་ཡོད་ཙང་ཁོང་ཚོ་ད་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། པར་ལི་མེན་ནང་ལ་རྐུབ་བཀྱག་ཐོབ་པ་ཡིན་ཙང་ད་ཁོང་ཚོ་ཨ་ནི་གཞུང་འདི་ཟིན་ཡོང་དུས་ཙམ་པ་ལ་ཁོང་ཚོ་ད་ཨེག་ཛི་ཀིའུ་ཊིབ་ཆགས་འགྲོ་གི་ཡོད་རེད། ད་གོ་ཝར་མེན་ཊི་ཟེར་ཏེ། ད་ད་ལྟ་ཆ་བཞག་ན་མོ་དི་གོ་ཝར་མེན་ཊི་ཆགས་བསྡད་ཡོད་རེད་བ། འོ་ད་ཁོང་ཚོའི་གི་འཛིན་སྐྱོང་དེ་ཁོང་ཚོས་ཟིན་འགྲོ་གི་ཡོད་རེད་ད། འོ་ད་འདུག་སེ་རེད། བྱས་ཙང་ད་བི་ཇེ་པི་འདྲ་བོ་ཆ་བཞག་གི་ན་ཁོང་ཚོས་ག་རེ་ཟེར་གི་ཡོད་རེད། ང་ཚོ་ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་འོས་ཤོག་ཐོབ་པ་ཡིན་ན་ང་ཚོའི་གི་ཨ་ནི་སྲིད་བློན་ཟེར་བ་ར་རྒྱ་གར་གྱི་སྲིད་བློན་དེ་ནཱ་རེན་དར་མོ་དི་བསྐོ་གི་ཡིན་ཟེར་བ་ར། ད་ག་ནང་བཞིན་ཀོང་རེས་འདྲ་བོ་ཆ་བཞག་ན་ཀོང་རེས་ཁོང་ཚོ་རྐུབ་བཀྱག་ཐོབ་པ་ཡིན་ན་ར་ཧུལ་གྷན་དྷི་ཨ་ནི་སྤྱིར་བཏང་ད་ར་ཧུལ་གྷན་དྷི་བསྐོ་གི་ཡིན་ཟེར་ད་གསལ་བསྒྲགས་ད་གལ་ཆེ་ཡོད་མ་རེད། ཡིན་ན་ཡང་ད་ར་ཧུལ་གྷན་དྷི་བསྐོ་གི་ཡིན་ཟེར་འདྲ་བོ་ཅིག་གང་ལྟར་དེ་འདྲའི་འདྲ་བོ་བྱས་ནས་འགྲོ་བསྡད་ཡོད་ད། འོ་དེ་འདྲ་བྱས་ནས་ད་ཁོང་ཚོའི་འོས་བསྡུ་བྱེད་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་བྱས་ནས་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་ད་གིན་ངས་གོང་ལ་ཞུ་ཡས་ཀྱི་Presidential System ཨ་རི་འདྲ་བོ་ཆ་བཞག་ཡིན་ན། ཨ་རི་གི་འོས་བསྡུ་འདི་ད་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ག་རེ་ཡོད་ལབ་ན། གྲོས་ཚོགས་ཀྱི་འོས་བསྡུ། ཁོང་ཚོ་གི་གྲོས་ཚོགས་དེ་ལ་གཉིས་ཡོད་རེད། ག་རེ་ཟེར་དགོས་རེད། House of Representatives ཟེར་དང་House of Senate ཟེར་གཉིས་ཡོད་རེད། Senator ཟེར་ཞིག་བཀོད་དགོས་ར། House of Senate ཟེར་དེ་གྲོས་ཚོགས་གོང་མ་དེ་རེད། House of Representatives ཟེར་དེ་གྲོས་ཚོགས་འོག་མ་དེ་ཆགས་བསྡད་ཡོད་རེད། ད་གང་ལྟར་འདི་གཉིས་ཀ་གི་འོས་བསྡུ་དེ་མི་མང་གིས་ཐད་ཀར་བྱེད་ཀྱི་ཡོད་པ་མ་ཟད། ཨ་ནི་ཨེག་ཛི་ཀིའུ་ཊིབ་ཟེར་བ་ར་ཡ་གི་པྲེ་ཛི་སྲིད་བློན་བྱེད་ཀྱི་སྲིད་བློན་བྱེད་དེ་ཡང་ཨ་ནི་མི་མང་གིས་ཐད་ཀར་འོས་བསྡུ་བྱེད་པ་དང་གཉིས་ཀ་ལ་ཐད་ཀར་འོས་བསྡུ་བྱེད་པ། རྒྱ་གར་གྱི་སྲིད་བློན་སྲིད་འཛིན་དང་སྲིད་བློན་འདིའི་འོས་བསྡུ་འདི་ཐད་ཀར་མི་མང་གིས་བྱེད་ཡོད་མ་རེད་ད། སྲིད་བློན་ Prime Minister ལབ་དགོས་ར། རྒྱ་གར་གྱི་ Prime Minister གི་ཨ་ནི་འོས་དེ་ཐད་ཀར་མི་མང་གིས་བསྐོ་དགོས་པ་མ་རེད། རྒྱ་གར་གྱི་མི་མང་གིས་སུ་བསྐོ་དགོས་རེད་ཟེར་ན་གྲོས་ཚོགས་ཀྱི་འཐུས་མི་དེ་བསྐོས། གྲོས་ཚོགས་ཀྱི་འཐུས་མི་མང་བ་དེ་པར་ཊི་གཅིག་ལ་ཐོབ་པ་ཡིན་ན་པར་ཊི་འདི་གི་མི་གཅིག་ད་ཨོ་ཁེ་སྲིད་བློན་ཆགས་འགྲོ་གི་ཡོད། ད་བསྐོ་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཨ་རི་ཡིན་ན་ད་རྒྱ་གར་ལ་ག་རེ་ཁྱད་པར་ཡོད་ཟེར་ན་རྒྱ་གར་གྱི་ Prime Minister བྱེད་མཁན་ཅིག་ཡིན་པ་ཡིན་ན། རྒྱ་གར་གྱི་ Prime Minister འདི་གྲོས་ཚོགས་ཀྱི་འཐུས་མི་མ་བྱས་པར་འགྲོ་ས་ཡོད་མ་རེད་ད། གྲོས་ཚོགས་ཀྱི་འཐུས་མི་བྱས་ནས་ས་གནས་གཅིག་གི་གྲོས་ཚོགས་ཀྱི་འཐུས་མི་གི་འོས་བསྡུ་ལ་ལངས། ཨ་ནི་གྲོས་ཚོགས་ཀྱི་འཐུས་མི་བྱས་ནས་ཨ་ནི་སྲིད་བློན་ཆགས་དགོས་རེད་མ་གཏོགས། Prime Minister ཆགས་དགོས་རེད་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་ག་དུས་ཡིན་ན་ཡང་རྒྱ་གར་གྱི་ Prime Minister འདི་གྲོས་ཚོགས་ཚོགས་དུས་ཙམ་པ་ལ་གྲོས་ཚོགས་ནང་སླེབས་དགོས་པ། ཁོ་གྲོས་ཚོགས་ཀྱི་འཐུས་མི་རེད། བྱས་ཙང་གྲོས་ཚོགས་ནང་སླེབས་དགོས་པ་རེད། ད་ཨ་རི་འདྲ་བོ་ཆ་བཞག་ཡིན་ན་ཨ་རི་གི་ President ད་ Donald Trump འདྲ་བོ་ཆ་བཞག་ཡིན་ན་ Donald Trump ད་ད་ལྟ་ད་ཤོར་རེད། ད་ཡིན་ན་ཁོ་ Donald Trump ཁོ་ཨ་རི་གི་སྲིད་འཛིན་རེད་བ། ཡིན་ན་ཨ་རི་སྲིད་འཛིན་ཡིན་ན་ཡང་ཁོ་ཐད་ཀར་གྱི་སྲིད་འཛིན་འོས་བསྡུ་བྱས་ནས་ཡ་གི་སླེབས་རེད་མ་གཏོགས་ཁོ་གྲོས་ཚོགས་ཀྱི་འཐུས་མི་ཆགས་ཀྱི་ཡོད་མ་རེད། བྱས་ཙང་གྲོས་ཚོགས་ཚོགས་དུས་ཙམ་པ་ལ་ President Trump གྲོས་ཚོགས་ནང་ལ་སླེབས་ཀྱི་ཡོད་མ་རེད་ད། བྱས་ཙང་གྲོས་ཚོགས་ཀྱི་འཐུས་མི་ཆགས་ཀྱི་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ཡོད་མེད་ཉན་ག་སླེབས་ཀྱི་ཡོད་མ་རེད། བྱས་ཙང་ད་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་དེ་ལ་གྲོས་ཚོགས་འོག་མ་གི་འཐུས་མི་དེ་ལ་ House of Representatives ཟེར་གྱི་ཡོད་རེད། ཨ་ནི་གྲོས་ཚོགས་གོང་མ་གི་འཐུས་མི་དེ་ལ་ House of Senate ཟེར་བ་རེད། ད་འདི་གཉིས་ཀ་ལོ་མི་མང་གི་ཐད་ཀར་འོས་བསྡུ་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་ཀྱི་འོས་འདེམས་དེ་ལོགས་ཀ་འགྲོ་གི་ཡོད་རེད། སྲིད་འཛིན་གྱི་འོས་འདེམས་དེ་ལོགས་ཀ་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཨ་རི་ནང་ལོགས་ཀ་ཆགས་ཀྱི་ཡོད། རྒྱ་གར་ནང་ལོགས་ལ་གྲོས་ཚོགས་ཀྱི་འོས་འདེམས་དང་སྲིད་བློན་གྱི་འོས་འདེམས་གཉིས་ཀ་ལོགས་ཀ་ཡོད་མ་རེད། གཉིས་ཀ་གཅིག་ཆགས་བསྡད་ཀྱི་རེད། གྲོས་ཚོགས་འོས་འདེམས་བྱས་གྲོས་ཚོགས་ནང་ལོགས་ནས་ཨ་ནི་ད་གཞུང་འཛིན་མཁན་གྱི་ད་སྲིད་བློན་དེ་ཐོན་ཡོང་གི་ཡོད་རེད། ད་འདི་གཉིས་བར་ཁྱད་པར་འདྲ་བོ་དེ་འདི་འདྲའི་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། ད་འོ་ན་འདི་གཉིས་བར་ཁྱད་པར་འདི་འདྲ་བྱས་ན་འདི་གི་ད་ག་རེ་ག་རེ་འདི་ཡོད་རེད་པས། ད་འདི་གཉིས་བར་ཁྱད་པར་འདི་འདྲ་ཅིག་ཡོད་ན་ག་རེ་འདི་ག་རེ་འདི་ག་ལ་ཁེ་ཕན་བཟོ་འདྲ་ཅིག་ག་རེ་ཡོད་རེད་ཞུ་བ་ཡིན་ན། ད་ག་རེ་ཡོད་རེད་ལབ་ན། རྒྱ་གར་ནང་ལོགས་ལ་ཆ་བཞག་གི་ཡིན་ན། གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་རྐུབ་བཀྱག་མང་ཤོས་འདི་ག་ལབ་དགོས་རེད། པར་ཊི་གཅིག་ལ་རག་ཡོད་ན། དཔེར་ན་ད་ལྟ་འདྲ་བོ་ཆ་བཞག་ཡིན་ན་རྒྱ་གར་གྱི་འོས་བསྡུ་བྱེད་དུས་ BJP གཞུང་འདི་ཐོབ་ད་གྲོས་ཚོགས་ནང་ཐོབ་པ་ཡིན་ཙང་། ཨ་ནི་ BJP གཞུང་ད་ད་རིང་ཐེངས་འདི་ལ་ཡ་ཁོང་ཚོ་ཨ་ནི་རྐུབ་བཀྱག་542ནང་ནས་272ཐོབ་དགོས་ཀྱི་ཡོད་རེད་བ། 272ཐོབ་དགོས་ཀྱི་ཡོད་མ་ཟད་ BJP ཐོབ་པ་མ་ཟད། ཨ་ནི་ཁོང་ཚོ་ལ་ཡ་རྐུབ་བཀྱག་ག་ཚོད་རག་ཡོད་རེད་ཟེར་ན་303རག་ཡོད་ད། ད་རྦད་ཁོ་ར་ཐོབ་ནས་ཚེ་འདས་པ་ཐོབ་འགྲོ་ཡོད། ད་འདི་ཐོབ་ནས་འགྲོ་འོང་དུས་ཙམ་པ་ལ་ད་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་གྲོས་ཚོགས་ཀྱི་ནང་ལོགས་ལ་ཁྲིམས་ཅིག་བཟོས་པ་ཡིན་ན། ཁྲིམས་འདི་བཟོས་པ་ཡིན་ན། ཁྲིམས་འདི་ལམ་སང་འཛིན་སྐྱོང་འདི་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ཀྱི་ཁྲིམས་འདི་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་མང་ཤོས་ཁོ་རང་ཚོ་ཐོབ་བསྡད་ཡོད་རེད་བ། ཐོབ་བསྡད་ཡོད་ཙང་ཁོང་ཚོས་ཐོབ་བསྡད་ཡོད་ཙང་ཁོང་ཚོས་ཀྱི་ཁྲིམས་ག་རེ་བཟོས་པ་ཡིན་ན་འཛིན་སྐྱོང་ཁོ་རང་ཚོ་གི་མི་ཆགས་བསྡད་ཡོད་རེད། Prime Minister འདི་ན་རེན་དྲ་མོ་དི་འདི་ད་གྲོས་ཚོགས་འོས་མི་ཐོབ་ནས་དེ་ནས་སླེབས་བཞག་རྒྱུ་ཡིན་ཙང་། ཁོང་ཚོ་འཛིན་སྐྱོང་གི་མི་དེ་ཁོ་རང་ཚོ་ཆགས་བསྡད་ཡོད་རེད། ཡིན་ཙམ་པ་ལ་ད་ལག་བསྟར་བྱེད་བདེ་པོ་ཞིག་ཡོད། གྲོས་ཚོགས་ནང་ལོགས་ལ་ད་སྤྱིར་བཏང་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་542ཡོད་རེད། དེ་ནང་ནས་303BJP ཆགས་བསྡད་ཡོད་རེད། ད་ལྷག་མ་འདི་གས་འདི་ཨ་ནི་པར་ཊི་གཞན་དག་རྐུབ་བཀྱག་རེད། ད་གྲོས་ཚོགས་ནང་ལོགས་ད་ཁོང་ཚོ་ད་ཁྲིམས་བཟོ་བའི་སྒང་ལ་རུ་ལིང་པར་ཊི་འདི་ཚོ་བྱས། ཨ་ནི་ཨོ་པོ་ཟི་ཤན་པར་ཊི་ལོགས་ཀ་བསྡད། ཨ་ནི་ད་ཁྲིམས་བཟོ་དུས་ཙམ་པ་ལ་ད་རྩོད་པ་བརྒྱབ་བྱས་ཁྲིམས་འདི་བཟོས་ན་ཡག་གི་འདུག་མ་བཟོས་ན་ཡག་གི་འདུག་ཁོང་ཚོ་ཐག་གཅོད་བྱེད། ཐག་གཅོད་བྱས་ཚར་བའི་རྗེས་ལ་ཨ་ནི་ལག་བསྟར་བྱེད་བདེ་པོ་ཞིག་ཡོད་རེད། ག་རེ་ཟེར་ན། ཁོང་ཚོ་གྲོས་ཚོགས་ནང་ལ་ད་ཐག་གཅོད་མང་ཆེ་བ་དེ་རྐུབ་བཀྱག་མང་ང་ཡོད་མཁན་དེ་གི་འདི་ནང་འགྲོ་ཡ་ཡིན་པ་རེད་བ། འགྲོ་ཡ་ཡིན་དུས་ཙམ་པ་ལ་འཛིན་སྐྱོང་གི་དེ་ལག་བསྟར་བྱེད་བདེ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་གཉིས་བར་དཀའ་ངལ་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ད། ཨ་རི་འདྲ་པོ་ཆ་བཞག་ཡིན་ན་གྲོས་ཚོགས་ནང་ལོགས་ལ་ཁྲིམས་ཅིག་བཟོས་ཡོད་ན། ཨ་ནི་འདི་སྲིད་འཛིན་གྱི་འཛིན་སྐྱོང་གི་ད་སྲིད་འཛིན་དང་གྲོས་ཚོགས་གཉིས་བར་ལ་འདི་ཡོད་མ་རེད་བ། ཁ་ཐུག་འདི་གས་ཡོད་མེད་པ་ཡིན་ཙང་གྲོས་ཚོགས་ནང་གི་ཁྲིམས་བཟོས་བཞག་རྒྱུ་འདི་སྲིད་འཛིན་གྱི་ཨ་ནི་ཁ་ཐུག་ལག་ལེན་བསྟར་མ་བསྟར་ཟེར་འདི་ད་ཐེ་ཚོམ་འདྲ་པོ་ཅིག་རེད། ད་སྲིད་འཛིན་གྱི་འདོད་པ་མེད་ན་གྲོས་ཚོགས་ནང་ལོགས་ཁྲིམས་ཅིག་བཟོས་པ་ཡིན་ན་འདི་ལག་བསྟར་བྱས་ད་དཀའ་ལས་ཁག་པོ་འདྲ་པོ་ཅིག་ཆགས་བསྡད། དམིགས་བསལ་གྱི་ད་རེས་སྲིད་འཛིན་འདྲ་པོ་ཆ་བཞག་ཡིན་ན། ཌོ་ནལ་ཊམ་འདྲ་བོ་ཆ་བཞག་ཡིན་ན་ཨ་ནི་ཁོ་ཁས་ལེན་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་འདི་གཉིས་བར་དུ་ཁྱད་པར་འདྲ་བོ་ཅིག་ཡོང་སྟངས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་འདྲ་འདྲ་བོ་ཅིག་རེད། ད་ཐད་ཀར་མ་ཡིན་པའི་དམངས་གཙོ་ཟེར་ཡ་གི་ནང་ལོགས་ལ་ཡ་ཨ་ནི་འགྲོ་སྟངས་འདྲ་བོ་ཅིག་དམངས་གཙོ་འགྲོ་སྟངས་འདྲ་བོ་ཅིག་ག་འདྲ་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ། ད་རྒྱ་གར་གྱི་ད་གྲོས་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་ར། གྲོས་ཚོགས་འོག་མ་དེ་ལ་ཡ་ལོག་ས་བྷ་ཟེར། རྒྱ་གར་ཨ་ནི་གྲོས་ཚོགས་གོང་མ་ཟེར་དེ་ལ་རཱ་ཇྱ་ས་བྷ་ཟེར་བ། ད་འདི་གཉིས་ཀྱི་འགྲོ་སྟངས་དང་། དེ་ནས་ཨ་རི་གི་ཨ་ནི་གྲོས་ཚོགས་འོག་མ་དེ་ལ་House of Representatives་ཟེར་བ་རེད། ཨ་ནི་གྲོས་ཚོགས་གོང་མ་དེ་ལ་ཡ་House of Senate་ཟེར་བ་རེད། ད་འདི་གཉིས་བར་དུ་འགྲོ་སྟངས་ག་རེ་ཁྱད་པར་ག་རེ་ཡོད་མེད། ད་འདི་ཚོའི་སྐོར་ལ་ཡ་ཨ་ནི་རྗེས་མ་ངས་ཡང་ཞུ་ཐུབ་ན་བརྙན་ཐུང་ཅིག་ད་དེ་ནི་མ་བཟོ་ཐུབ་ཡ་གི་མ་འོངས་པ་ལ་བཟོ་ཐུབ་ཡ་གི་ད་རེ་བ་འདྲ་བོ་བྱས་ཡིན། དེ་རིང་མཚམས་འདྲ་བོ་དེ་འདྲ་འདྲ་བོ་བཞག་མི་འགྲོ་བསམ་སོང་། ད་ག་ཡིན། ཐུགས་རྗེ་གནང་།